བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་དྲུག་པའི་ཚེས་པ་29་དང་། ཕྱི་ལོ་2016་ལོའི་ཟླ་བ་8་པའི་ཚེས་པ་31་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་གསུང་བཤད་གནང་བའི་སྐོར་དང་། བཙན་བྱོལ་བོད་མིའི་ཡར་ཐོན་ཚོང་པ་དགུ་ནས་ལྔ་ལ་མ་དངུལ་རོགས་སྐྱོར་ཐོབ་པའི་སྐོར། ད་ག་ནང་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་གསུངས་པའི་ཚན་རིག་ལས། ཡུལ་གཏན་ལ་འབེབས་བྱེད་ཀྱི་ཐབས་ལྔ་ལས་གསུམ་པ་སྒྲུབ་ངག་གི་དགོས་པ་དང་ངོ་བོ་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུ་རྒྱུ་བཅས་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་ལ་གསུང་བཤད་གནང་ཡོད་པ་རེད། གཞོན་ནུ་ཚོགས་ཆེན་ཐེངས་16་པ་དེ་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་8་པའི་ཚེས་པ་29་ཉིན་འགོ་འཛུགས་ཀྱིས། ཕྱི་ཟླ་9་པའི་ཚེས་པ་3་བར་འཚོགས་བཞིན་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དེ་བཞིན་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་བཅས་ཕེབས་གནང་བ་དང་། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འགོ་བཙུགས་ནས་ད་ལྟའི་བར་དུ་ལོ་50་ལ་ཉེ་བ་ཆགས་ཀྱི་ཡོད་པ་དང་། དུས་ཡུན་འདིའི་རིང་དབུས་སའི་རྒྱུན་ལས་ངོས་ནས་ལྷག་བསམ་དང་ཀུན་སློང་ལ་འགྱུར་བ་མེད་པའི་ཐོག་ནས་ཕྱག་ལས་གནང་དང་གནང་བཞིན་པ་དང་། དེ་བཞིན་བོད་དོན་ལས་འགུལ་དེ་ཚོ་རྒྱལ་སྤྱིའི་ནང་ལོགས་ནས་གདེང་འཇོག་ཆེན་པོ་བཞག་སྟེ་སེམས་འགུལ་ཐེབས་ཐུབ་པ་དེ་འདྲ་བྱུང་ཡོད་ཅེས་གསུངས་པ་དང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས། འཛམ་གླིང་ཞི་བདེ་སླད་མཛད་འཕྲིན་རྒྱ་ཆེ་ལ་རྒྱུན་མི་ཆད་པ་བསྐྱངས་དང་སྐྱོང་བཞིན་པ་དང་། ལྷག་པར་དུ། བོད་མིར་བཀའ་དྲིན་ཇི་ལྟར་བསྐྱངས་དང་སྐྱོང་བཞིན་པ་རྣམས་ཡིད་ལ་དྲན་ཞིང་བཀའ་དྲིན་དྲན་ཤེས་གནང་ཐུབ་དགོས་པ་དང་། གཞོན་སྐྱེས་རྣམས་ཀྱིས་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་འདི་རང་དབང་ཡོད་པའི་རྒྱལ་ཁབ་གཞན་དང་མི་འདྲ་བར། ༸གོང་ས་མཆོག་གི་དགོངས་གཞི་གཞིར་བཟུང་ལས་དོན་གང་ལ་ཡང་གཟབ་ནན་དགོས་གལ་དགོས་སྐོར་དང་། བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ལས་དོན་ཞུ་སྒོ་རིགས་གཅིག་ཉ་དང་ཉུང་མ་མཉམ་བསྲེས་ཀྱིས་གནང་རྒྱུ་མེད་པ་དང་། ད་ལྟའི་བོད་ནང་གི་དངོས་ཡོད་གནས་སྟངས་ལ་ལྟ་བཞིན་ལས་འགུལ་སྤེལ་དགོས་ཕྱོགས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་གཞོན་ནུ་ཚོགས་ཆེན་འདིའི་ནང་འཐུས་མི་གྲངས་130་ལྷག་ཚོགས་ཞུགས་གནང་བ་དང་། ཉིན་གྲངས་ལྔ་ཙམ་གྱི་ཚོགས་ཆེན་ཐོག་གཙོ་བོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞིར་བསྐྱར་བཅོས་གྲོས་འཆར་སོགས་གྲོས་གཞི་ཁག་ཅིག་གི་ཐོག་ལ་བཀའ་བསྡུར་བགྲོ་གླེང་གནང་རྒྱུ་མ་ཟད། མཇུག་ཏུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་འདེམས་བསྐོ་གནང་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཚན་པའི་གོ་སྒྲིག་ཐོག་བཞུགས་སྒར་རྡ་རམ་ས་ལར་ཁ་སང་དང་ད་རིང་ཉིན་མོ་གཉིས་ཀྱི་རིང་ལ་བཙན་བྱོལ་བོད་མིའི་ཡར་ཐོན་ཚོང་པའི་འདུ་འཛོམས་ཐེངས་གཉིས་པ་སྐོང་ཚོགས་གནང་བ་དང་། འདུ་འཛོམས་འདིའི་ནང་འདེམས་སྒྲུག་ཚོགས་ཆུང་ནས་ཡར་ཐོན་ཚོང་པའི་མ་དངུལ་རོགས་སྐྱོར་གཟེངས་རྟགས་འཚང་སྙན་འབུལ་མཁན་མི་འགྲོ་དགུའི་ནང་ནས་ལྔ་བདམས་ཐོན་བྱུང་འདུག། འདི་ནང་མི་དགུ་ནང་ལ་དངོས་གནས་དྲང་གནས་གང་ག་ལོག་གི་ཅིག་ག་ཚོད་རེད། པི་རེ་ཛེན་ཊེ་ཤན་རེད། གང་ག་ཡག་པོ་གནང་སོང་། ཡིན་ནའི་ད་ང་ཚོ་ཐག་བཅད་ཡ་དེ་ཡང་ཁོ་ཚོ་གི་མི་ལྔ་དང་དྲུག་ཅིག་གསུང་གི་འདུག་རེད་བ། ཨ་ནི་དེ་ཚོ་ད་དེ་ཡང་ང་ཚོ་ད་གིན་ཀྲའི་ཊི་རི་ཡ་བསྟན་བཞག་པ་ཅིག་རེད། ང་ཚོ་ཇུ་རི་གི་ཀྲའི་ཊི་རི་ཡ་དེ་གང་ག་ལོག་ཐོག་ནས་ཨ་ནི་ག་ཚོད་རེད། ང་ཚོ་གསུམ་མཉམ་དུ་ཞུས་ནས་ཆུ་ཚོད་ཁ་ཤས་མི་རེ་རེ་སྒང་ལ་བགྲོ་གླེང་བྱས་ཚར་ཡིན། དེ་ནང་ནས་ཨ་ནི་ད་ད་ལྟ་ང་ཚོ་ཅིག་ག་ཚོད་པ་རེད། མི་ལྔ་བདམས་བཞག་ཡོད། ཨ་ནི་མི་ལྔ་དེ་ངས་དེ་མ་རེ་རེ་ཅིག་ཐབས་ཉེ་མི་ལྔ་གི་མི་རེ་རེ་ཞུ་གི་ཡིན། དང་པོ་དེ་ལ། The first winner that I'm going to name is Delhi Bike བསྟན་འཛིན་རྒྱལ་པོ་ལགས། ཁོ་རང་གི་མོ་ཌེལ་དེ་ཅིག་ག་ཚོད་རེད། འདི་བའི་སི་ཀལ་དེ་ཅིག་གསར་པ་ཅིག་དང་ཨ་ནི་ཅིག་ག་ཚོད་རེད། ཅིག་ད་སྤྱི་ཚོགས་ནང་ལ་ཡིན་ནའི་ཕན་ཐོགས་ཡོད་པ། ཨ་ནི་ཨེན་ཝའི་རོན་མེན་ཊི་ཕི་རེན་ཌི་ལི། ད་དེ་ཚོ་གང་ག་ཕྱོགས་ནས་མི་བལྟས་ནས་ཨ་ནི་ང་ཚོ་དེ་ཐག་གཅོད་ཞུ་མི་ཡིན་ཞུ་ཡ་ཡིན། གཉིས་པ་ད་ལྟ། The next entrepreneur that is going for the next round is In Frame སྐལ་བཟང་འཇིགས་མེད་ལགས། ད་ལྟ་ཁོ་རང་གི་ད་ལྟ་ཅིག་ག་ཚོད་ག་རེད། སོ་ཤལ་ཨིམ་པེག་དང་ཨ་ནི་ཁོ་རང་གི་ passionate about his business དེ་གང་དེ་ལ་ང་ཚོ་དེ་ཐག་བཅད་ཡོད་ཞུ་ཡ་ཡིན། ཨ་ནི་the third winner ད་གསུམ་པ་དེ་ཁ་བཏགས་ཀམ་པ་ནི་from by ཡེ་ཤེས་བསྟན་འཛིན། ཁོ་རང་གི་དེ་ག་ཚོད་རེད། གྷོ་རོ་ཐི་དང་ཨ་ནི་ཨེགས་པེན་ཤན་ཞུ་ལ་འགྲོ་ཐུབ་ཡ་དང་ཨ་ནི་དེ་ང་ཚོ་སྤྱི་ཚོགས་ནང་ལ་ཕན་ཐོགས་ཡོང་གི་རེད་བསམ་ས་ཅིག་ནས་ཨ་ འདི་ཐག་ཅིག་ཆོད་པ་ཡིན། བཞི་པ་དེ། Deep Root Coaching Center ཟླ་བ་ལགས། སྤྱིར་བཏང་ཁོ་རང་གི་ངོས་ནས་དེ་ནས་ཅིག་ག་རེ་ཟེར་དགོས་རེད། ཊུའུ་ཤན་ཀོ་ཆིང་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་སྤྱི་ཚོགས་ནང་ལ། ད་ཁོ་རང་ནང་བཞིན་ཅིག་དེ་འདྲ་ང་ཚོ་སྤྱི་ཚོགས་ནང་ལ་དེ་གནང་པ་ཡིན་ན་ཨ་ནི་ཡག་པོ་འདུག་ཟེར་ནས་ང་ཚོ་དེ་ཐོག་ལ་དེ་བྱས་ཡིན། ད་ཡིན་ནའི་ཁོ་རང་གིས་ག་རེ་ཡིན་མིན་ན་ཁོ་རང་གིས་ད་དེ་ཅིག་ག་རེ་ཟེར་ཁོ་རང་གི་ཨེགས་པི་རི་ཡན་སི་དེ་ཨ་ནི་མར་ཤེར་གནང་ཐུབ་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཞུ་ཡ་ཡིན། ཨ་ནི་last and final ད་གཅིག་ལྷག་ཤག་The final entrepreneur that is gonna go for the next round is Kera Champa Tender. དེ་ཚོ་གི་ངོ་ལ་ཨ་ནི་ཁོ་རང་གི་ནས་ད་ག་རང་potential, growth potential ཡོད་པ་དང་དེ་འདྲ་ཕྱག་ལས་གནང་བཞིན་པ་རེད། Growth potential ཡོད་པ་ཟེར་ནས་ང་ཚོ་འདི་སྒང་ལ་དེ་ཐག་བཅད་ཡོད་སོང་ཡོད། ཐུགས་རྗེ་གནང་། ཐེངས་འདིར་ཁྱོན་བསྡོམས་རོགས་སྐྱོར་མ་དངུལ་འབུམ་15ཡོད་པ་དང་། རོགས་སྐྱོར་མ་དངུལ་དེ་ཚོང་པ་སོ་སོས་ལས་གཞི་འཆར་འགོད་བྱེད་ཕྱོགས་སོགས་ལ་གཞིགས་ནས་ཐོབ་ཀྱི་ཡོད་པ་དང་། དངུལ་འབོར་དེ་ཡང་ཆ་རྐྱེན་ཁག་དང་རང་ཉིད་ཀྱིས་འཆར་འབུལ་ཞུས་པའི་མི་ལས་བཟའ་ཟླའམ་དམིགས་ཚད་དེ་དག་སྒྲུབ་རིམ་བཞིན་དུ་ཐོབ་ཀྱི་ཡོད་པ་རེད་འདུག་ཐེངས་འདིར་འདེམས་སྒྲུག་བྱུང་བ་ཁག་གི་ཚོང་ལས་ངོ་བོ་ནི་བོད་ཆས་ཚོང་ལས་གཉེར་མཁན་དང་། ཨང་རྩིས་དང་ཚན་རིག་ཟུར་སྦྱོང་བསྟི་གནས་ཁང་གསར་འཛུགས། དྲ་རྒྱའི་ལམ་ནས་མགྲོན་ཁང་དང་རླངས་འཁོར་མངགས་གཡར། པར་རིས་ཚོང་འགྲེམས་སོགས་འདུག་ཉིན་གྲངས་གཉིས་ཀྱི་ཚོགས་འདུ་འདིའི་ནང་བཙན་བྱོལ་བོད་མིའི་ཚོང་པ་80ཙམ་མཉམ་ཞུགས་གནང་བ་དང་། ཚོང་པ་ཁོང་རྣམས་ལ་གདན་ཞུས་མཁས་དབང་ཁག་ནས་ཁྲིམས་མཐུན་ཚོང་ལས་གཉེར་ཕྱོགས་སོགས་ཀྱི་ཐོག་ལ་ལམ་སྟོན་སློབ་གསོ་གནང་བ་དང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་ཁྲོད་བུད་མེད་ཡར་ཐོན་ཚོང་པའི་གནས་སྟངས་སྐོར་ལ་བགྲོ་གླེང་གནང་བ་དང་། དེ་མིན་ཚོང་པ་ནང་ཁུལ་དགོངས་ཚུལ་བརྗེ་རེས་སོགས་གནང་ཡོད་པ་རེད། དེ་ནས་གཤམ་ལ་རེས་གཟའ་ལྷག་པ་ནང་ཆོས་ངོ་སྤྲོད་ཀྱི་ཐེངས་འདིའི་ལས་རིམ་ནང་། ནང་པའི་གཞུང་ནས་གསུངས་པའི་ཚན་རིག་ལས་ཡུལ་གཏན་ལ་འབེབས་བྱེད་ཀྱི་ཐབས་ལྔ་ལས་གསུམ་པ་སྒྲུབ་ངག་གི་དགོས་པ་དང་ངོ་བོ་སོགས་ག་འདྲ་ཡིན་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ད་རིང་འདིའི་དྲི་བ་འདི་ཨ་ནི་འདི་རེད་ཤག་ད་ང་རང་ཚོ་ཁ་སང་སྔོན་མ་ནས་མར་ད་འགྲོ་དང་འགྲོ་བཞིན་པ། ད་ནང་པའི་ཚན་རིག་ལྟ་གྲུབ་སྒོམ་ཉམས་ལེན་གསུམ་གྱི་ནང་ནས་ནང་པའི་ཚན་རིག་བྱས། ད་ལྟའི་སྐབས་སུ་བབ་པ་དེ། ནང་པའི་ཚན་རིག་ལ་ཡང་ནང་གསེས་ཀྱི་ད་དོན་ཚན་ལྔ་ཡོད་པ་བྱས། ད་དོན་ཚན་ལྔ་ཡི་ནང་ལ་ཡང་ད་གཅིག་གི་ད་ཤེས་པར་བྱ་བ་ཨ་ནི་ཡུལ་གྱི་རྣམ་གཞག་ཡང་ན་ཤེས་པར་བྱ་བ་གཞི། ཡང་ན་ཤེས་པར་བྱ་བ་ཡུལ་གྱི་རྣམ་གཞག་ཨ་ནི་ཤེས་པར་བྱེད་པ་ཨ་ནི་བློ་ཡི་རྣམ་གཞག་ཨ་ནི་ཤེས་པ་དེ་གི་ཨ་ནི་ཡུལ་ལ་ཡང་འཇུག་ཡོང་དུས་ཨ་ནི་ཇི་ལྟར་འཇུག་པའི་ཚུལ། དེ་ནས་རིམ་པ་བཞི་པ་དེ་ལ་ཡང་ཨ་ནི་ཤེས་བྱེད་ཀྱི་བློ་ཡིས་ཨ་ནི་ཤེས་བྱ་གཏན་ལ་འབེབས་པའི་སྐབས་སུ་ཨ་ནི་ཤེས་པར་བྱེད་པའི་ཐབས། དེ་ནས་ལྔ་པ་དེ་ལ་ཡང་ད་གང་ཟག་གི་རྣམ་པར་གཞག་པ་བྱས་ནས་ལྔ་ཡོད་པ་བྱས། ད་ལྔ་ཡོད་པའི་ནང་ནས་ད་ལྟ་ད་རིང་འདི་ཨ་ནི་དོན་ཚན་བཞི་པ། ཨ་ནི་ཤེས་པར་བྱེད་པ་བློའི་ཡུལ་ཇི་ལྟར་ཤེས་པར་བྱེད་པའི་ཐབས་ཟེར་དེ་བྱས། ད་ཐབས་དེ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཐབས་ལྔ་ཐམ་པ་གསུངས་ནས། ད་ཐབས་དང་པོ་འདི་གི་ནང་ལ་ཡང་ད་གཙོ་བོ་གཙོ་བོ་འདྲ་བོ་དེ་ད་ཁ་སང་སྔོན་མ་ནས་ད་ང་རང་ཚོ་ཞུས་ཟིན་པ་རེད། ཐབས་དང་པོའི་ནང་ལ་ཡང་ཨ་ནི་རིགས་པ་བཞིའི་སྒོ་ནས་ཡུལ་ལ་འཇུག་སྟངས་དེ་བྱས། དེ་གྱད་དེ་ཆ་ཚང་གྲུབ་པ་བྱས། ད་དེ་ནས་ཐབས་གཉིས་པ་དེ་ནང་ལ་ཨ་ནི་ཐལ་འགྱུར་ད་སྒྲུབ་ངག་དང་སུན་འབྱིན་ཟེར་ནས་གསུང་གི་ཡོད་པ་རེད་བ། ནམ་རྒྱུན་ང་རང་ཚོ་རྟོག་གེའི་ཚིག་དོན་བརྒྱད་ནང་ལ་ཡང་། མངོན་སུམ་དང་ནི་རྗེས་སུ་དཔག་ལྟར་སྣང་བཅས་པ་བདག་རིག་ཕྱིར། སྒྲུབ་པ་དང་ནི་སུན་འབྱིན་ངག་ལྟར་སྣང་བཅས་པ་གཞན་རྟོགས་ཕྱིར་གསུངས་པ་ནང་བཞིན་གྱི་ཨ་ནི་སུན་འབྱིན་ཐལ་འགྱུར་དེ་ཐབས་གཉིས་པ་རེད། རེད་བ། ཤེས་བྱ་ཡུལ་ལ་འཇུག་པར་བྱེད་པའི་ཐབས་གཉིས་པ་དེ་སུན་འབྱིན་ཟེར་གྱི་རེད། ཐལ་འགྱུར་ཟེར་གྱི་རེད། དེའི་སྐོར་དེ་སྔོན་མ་བྲིས་གྲུབ་པ་བྱས། ད་ད་རིང་གསུམ་པ། སྒྲུབ་ངག་གི་སྐོར་ལ་ཡང་བཀའ་འདྲི་གནང་བ་རེད། ད་འདི་ཡང་ང་རང་ཚོ་ནང་པའི་གཞུང་ནས་གནད་འགག་ཆེན་པོ་བརྩི་གི་ཡོད་རེད། ལྷག་པར་དུ་ཚད་མ་རིག་པའི་གཞུང་གི་ནང་ལ་འདི་གནད་འགག་ཆེན་པོ་གཅིག་བརྩི་བསྡད་ཀྱི་ཡོད་རེད། ད་འདི་ལ་ཡང་ལན་ཅིག་ཞུས་པ་ཡིན་པ་ཡིན་ན། ད་དེ་ལ་སྔོན་ལ་ཡང་སྒྲུབ་ངག་ཟེར། སྤྱིར་བཏང་ང་རང་ཚོ་ག་དུས་ཡིན་པ་ཡིན་ན་ཡང་། དོན་དག་དེ་དང་དེ་བསམ་བློ་བཏང་དུས་དང་པོ་ཚིག་གི་དོན་དག་དེ་ཤེས། ཨ་ནི་དོན་གྱི་འཇུག་ཡུལ་ཕྱིན་པ་ཡིན་ན་ཡག་པོ་འདུག་བ། དེ་ཡིན་དུས་སྒྲུབ་ངག་ཟེར་དེ། སྒྲུབ་ཟེར་དེ་བསྒྲུབ་བྱ་གང་ཞིག་ཨ་ནི་སྒྲུབ་ཡག་བྱས། ད་བསྒྲུབ་བྱ་གང་ཞིག་སྒྲུབ་ཡོང་དུས། དཔེར་ན་ཆ་བཞག་པ་ཡིན་ན། གཅིག་གིས་ད་ང་རང་ཚོ་ནང་པའི་གཞུང་ནས་ ཨ་ནི་སྒྲ་ལ་སོགས་པའི་དངོས་པོ་དཔེར་ན་འདུས་བྱས་ཐམས་ཅད་མི་རྟག་པ་ལབ་ཡོང་དུས་སྒྲ་ལ་སོགས་པའི་དངོས་པོ་དེ་གྱད་དེ་མི་རྟག་པ་རེད་ལབ་ཡོང་དུས་མི་རྟག་པ་ཡིན་པ་དེ་ད་སྒྲུབ་དགོས་ཀྱི་ཡོད་རེད་བ། བསྒྲུབ་བྱ་ཆགས་ཀྱི་ཡོད་རེད། ད་མི་རྟག་པ་ཡིན་པ་དེ་སྒྲུབ་དུས་ཙམ་པ་ག་འདྲས་ཟེར་ནས་སྒྲུབ་དགོས་རེད་ལབ་ན། ཨ་ནི་དེ་སྒྲུབ་པར་བྱེད་པའི་ཨ་ནི་གཏན་ཚིགས། ཡང་ན་སྒྲུབ་པར་བྱེད་པའི་རྟགས། ཡང་ན་སྒྲུབ་པར་བྱེད་པའི་རྒྱུ་མཚན་ཅིག་ཨ་ནི་ངག་ནས་མར་སྐྱོ་ངག་ནས་མར་བཀོད་བྱས་ཨ་ནི་སྒྲུབ་ཀྱི་ཡོད་རེད། དེ་ཟེར་ཡོང་དུས་དཔེར་ན་ཆ་བཞག་ན། སྒྲ་ཆོས་ཅན་མི་རྟག་པ་རེད་ཟེར་དེ་བསྒྲུབ་བྱ་བྱས། ག་རེ་བྱས་ནས་ལབ་ཡོང་དུས་ཨ་ནི་སྒྲ་མི་རྟག་པ་ཡིན་ཏེ། ཨ་ནི་བྱས་པ་ཡིན་པའི་ཕྱིར། བྱས་པ་རེད་འདུག་བ། རྒྱུ་དང་རྐྱེན་གྱིས་བྱེད་ཀྱི་འདུག་བ། རྒྱུ་མཚན་བཀོད་དགོས། དེ་བཀོད་ཡོང་དུས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་དུས་རྒྱུ་མཚན་བཀོད་ཡག་གི་བྱས་པ་ཡིན་པའི་ཕྱིར་ཞེས་པའི་ངག་དེ་ལ་ཨ་ནི་གཏན་ཚིགས། བྱས་པ་ཡིན་པའི་ཕྱིར་ཟེར་རྒྱུ་མཚན་དེ་ལ་གཏན་ཚིགས་ཟེར་གྱི་རེད། དེ་འདྲའི་གཏན་ཚིགས་བརྗོད་པའི་ངག་དེ་ལ་གཏན་ཚིགས་བརྗོད་པའི་ངག་ཟེར་གྱི་རེད། དེ་ཟེར་དུས་སྒྲུབ་ངག་ཞེས་པའི་ཚིག་དེ་གིས་བསྒྲུབ་བྱ་གང་ཞིག་སྒྲུབ་པར་བྱེད་པའི་ཨ་ནི་གཏན་ཚིགས་བརྗོད་པའི་ངག་ཡང་ན་བསྒྲུབ་བྱ་གང་ཞིག་སྒྲུབ་པར་བྱེད་པའི་རྟགས། རྒྱུ་མཚན་ཨ་ནི་བཀོད་པའི་ངག་ཅིག་ལ་སྒྲུབ་ངག་ཟེར་གྱི་ཡོད་པ་རེད། སྤྱིའི་ཆ་ནས་སྒྲུབ་ངག་ཞེས་པའི་དོན་དག་དེ། ད་འདི་ཨ་ནི་གཅིག་བྱས། ད་འདི་སྒྲུབ་ངག་གི་སྐོར་འདི་ཨ་ནི་ནང་དོན་རིག་པའི་གཞུང་དང་ཁྱད་པར་དུ་ཨ་ནི་ནང་པའི་ཚད་མ་རིག་པའི་ནས་ཨ་ནི་ཕར་ཅིག་ག་ཟེར་རེད། ད་རྒྱས་པོ་བྱས་ནས་གསུང་གི་ཡོད་རེད། ད་ཚད་མ་རིག་པའི་ནང་ནས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་ད་ཚད་མ་རྣམ་འགྲེལ་ལེའུ་བཞི་པ་ཟེར་ཆོག་ད་ལེའུ་བཞི་པའི་སྐབས་ལ་ཡང་ཨ་ནི་སྒྲུབ་ངག་དང་སུན་འབྱིན་དང་དེའི་སྐོར་དེ་ཚོ་ཧ་ཅང་རྒྱས་པོ་བྱས་ནས་གསུངས་བྱས་འདུག་ཟེར་རེད། ད་སྒྲུབ་ངག་འདི་ཨ་ནི་ནང་དོན་རིག་པའི་ནང་ལ་ད་སྒྲུབ་ངག་འདི་གལ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་ག་རེ་ལབ་ན། ད་སྒྲུབ་ངག་དང་ཐལ་འགྱུར་གཉིས་ཀྱི་ཨ་ནི་དགོས་པ་འདི་མི་འདྲ་བ་ཡིན་པ་རེད། སྔ་མ་ཡ་གི་ཐལ་འགྱུར་སྐོར་ལ་ཡ་འགྲེལ་བཤད་ཞུས་པའི་སྐབས་ལ་ཡ་ཨ་ནི་ཐལ་འགྱུར་ཟེར་ཡ་དེ་ག་རེ་བྱས་ནས་བཀོད་དགོས་ཡོད་རེད་ལབ་པ་ཡིན་ན། ཐལ་འགྱུར་ཟེར་ཡ་དེ་ཨ་ནི་གང་ཟག་ཕ་རོལ་པོས་ཀྱི་ཨ་ནི་དོན་དག་གཅིག་གི་ཐོག་ལ་ཡ་མཐའ་གཅིག་ཏུ་འཛིན་པའི་ཨ་ནི་མཐའ་གཅིག་འཛིན་གྱི་ལོག་རྟོག་ཅིག་ཡོང་སྲིད་པ་རེད། དཔེ་ཅིག་བཀོད་པ་ཡིན་པ་ཡིན་ན། དཔེར་ན་སྒྲ་དེ་མི་རྟག་པ་ཡིན་པ་དེ་ནང་པའི་གཞུང་ནས་གསུང་གི་ཡོད་རེད་དེ། ཡང་འགའ་ཤས་ཀྱི་བསམ་བློ་ནང་ལ་ཨ་ནི་སྒྲ་དེ་མཐའ་གཅིག་ཏུ་རྟག་པ་རེད་བསམ་པའི་རྟག་འཛིན་གྱི་བློ་ཅིག་སྐྱེ་གི་ཡོད་རེད། དེ་འདྲ་སྒྲ་དེ་རྟག་པ་རེད་བསམ་པའི་རྟག་འཛིན་གྱི་མཐའ་གཅིག་འཛིན་གྱི་ལོག་རྟོག་དེ་བཀག་ཡག་གི་ཆེད་དུ་ཨ་ནི་ཐལ་འགྱུར་ཟེར་དེ་བཀོད་ནས། སྒྲ་ཆོས་ཅན་མ་བྱས་པ་ཡིན་པར་ཐལ། རྟག་པ་ཡིན་པའི་ཕྱིར་ཟེར་བཀོད་ཡོང་དུས་མཐའ་གཅིག་འཛིན་གྱི་ལོག་རྟོག་དེ་བཀག་ཐུབ་ཀྱི་ཡོད་རེད། སེལ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་འདི་སེལ་བའི་རྗེས་སུ་ད་དུང་དོགས་པ་ག་རེ་ཟ་དགོས་རེད། ཨ་ལས། སྒྲ་དེ་མཐའ་གཅིག་ཏུ་རྟག་པ་ཡིན་ཟེར་ན་འགྲིག་གི་མི་འདུག་དེ་འདྲ་ཡིན་ཙང་ཕལ་ཆེར་བརྒྱ་ཆ་50 50་རྟག་པ་ཡང་མེན་འགྲོ། མི་རྟག་པ་ཡང་མེན་འགྲོ་བསམ་པའི་མཐའ་གཉིས་འཛིན་གྱི་ལོག་རྟོག་ཟེར་གྱི་རེད་ད། དེ་འདྲའི་གི་མཐའ་གཉིས་འཛིན་གྱི་ལོག་རྟོག་དེ་ཡང་ང་ཚོའི་སེམས་ཀྱི་ནང་ལ་བསྡད་ཀྱི་ཡོད་ཙང་། དེ་འདྲའི་ལོག་རྟོག་དེ་མེད་པ་བཟོ་ཡག་གི་ཆེད་དུ་ཨ་ནི་སྒྲུབ་ངག་ཟེར་དེ་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་ཐལ་འགྱུར་བཀོད་ཡག་གི་དགོས་པ་དེ་མཐའ་གཅིག་འཛིན་གྱི་ལོག་རྟོག་བཀག་ཡག་དང་། སྒྲུབ་ངག་བཀོད་ཡག་གི་དགོས་པ་དེ་མཐའ་གཉིས་འཛིན་གྱི་ལོག་རྟོག་ཨ་ནི་བཀག་ཡག་གི་ཆེད་དུ་ཨ་ནི་གསུང་གི་ཡོད། དེ་འདྲ་ཡིན་ཙང་སྒྲུབ་ངག་བཀོད་པའི་དགོས་པ་དེ་མི་འདྲ་བ་གཅིག་བྱས། ད་དེ་ནས་སྒྲུབ་ངག་དེ་ལ་ཨ་ནི་ཅིག་གི་ད་སྒྲུབ་ངག་ཡང་ཟེར་གྱི་རེད། ཨ་ནི་རྟགས་ཚིག་ཡང་ཟེར་གྱི་རེད། ཨ་ནི་ཨོ་རེད། རྟགས་ཚིག་ཡང་ཟེར་གྱི་རེད། ད་སྒྲུབ་ངག་དེ་ལ་ཡང་ཨ་ནི་དབྱེ་བ་རེ་ཕྱེ་བ་ཡིན་པ་ཡིན་ན། ཨ་ནི་སྒྲུབ་ངག་ཡང་དག་སྒྲུབ་ངག་ལྟར་སྣང་ཟེར་གྱི་ཡོད་རེད། སྒྲུབ་ངག་ཡང་དག་དང་སྒྲུབ་ངག་ལྟར་སྣང་བྱས་ནས་མི་འདྲ་བ་གཉིས་ཡོང་གི་ཡོད་རེད། ད་དེ་ལ་ཡང་སྒྲུབ་ངག་ཡང་དག་ཟེར་ཡ་དེ་ག་འདྲ་ཅིག་ལ་ཡང་ཟེར་གྱི་ཡོད་རེད་ལབ་ན། ཨ་ནི་སྔ་རྒོལ་གྱི་ཨ་ནི་ཚད་མས་ངེས་པའི་དོན་ཞིག་ཨ་ནི་ཕྱི་རྒོལ་ལ་ཡང་ཨ་ནི་ངོ་སྤྲོད་བྱེད་པའི་སྐབས་ལ། ཨ་ནི་ཕྱི་རྒོལ་ཕ་རོལ་པོ་ཕྱི་རྒོལ་དེ་ལ་ཡང་ཨ་ནི་སྔ་རྒོལ་གྱི་ཚད་མས་ངེས་པའི་དོན་དེ་ཕྱི་རྒོལ་ལ་ཡང་ཨ་ནི་གཏན་ཚིགས་ཅིག་ཕར་བརྗོད། རྟགས་ཚིག་ཅིག་མར་བརྗོད། དེ་བརྗོད་ཡོང་དུས་ཨ་ནི་སྒྲ་དང་བློ་དང་དོན་བྱས་ནས་སྒྲ་བློ་དོན་གསུམ་གྱི་སྐྱོན་དང་བྲལ་བར་བྲལ་བའི་སྒོ་ནས་མར་བརྗོད། དེ་འདྲའི་གི་བརྗོད་མཁན་གྱི་ངག་དེ་ལ་ཡང་ཨ་ནི་ཅིག་གི་ཡན་ལག་གཉིས་ལྡན་གྱི་ངག་ཅིག་ཨ་ནི་གོ་གི་ཡོད་རེད། ད་འདི་ཟེར་དུས་ཙམ་པ་གནད་འགག་ཅིག་འདི་ཆགས་རེད། སྒྲུབ་ངག་ཡང་དག་ཟེར་ཡ་འདི་ག་འདྲ་ཅིག་ཡོང་དགོས་པ་རེད་ལབ་ན། སྔ་རྒོལ་གྱི་ཚད་མས་ངེས་པའི་དོན་དེ་ཕྱི་རྒོལ་ལ་ཡ་ཨ་ནི་སྒྲ་བློ་དོན་གསུམ་གྱི་སྐྱོན་དང་བྲལ་བར་ཨ་ནི་བྲལ་བར་ཨ་ནི་བསྟན་ནས། ད་བསྟན་པ་དེ་ལ་ཨ་ནི་ངག་དེ་ལ་ཁྱད་ཆོས་གཉིས་ལྡན། ད་ཡན་ལག་གཉིས་ལྡན་དགོས་ཀྱི་རེད་གསུངས་རེད། ད་འདི་བཟོ་དུས། སྒྲུབ་ངག་ཡང་དག་ཟེར་མཁན་དེ་ལ་ཡང་སྒྲ་ཡི་སྐྱོན་དང་བྲལ་བ་གཅིག་དགོས་རེད། བློ་ཡི་སྐྱོན་དང་བྲལ་བ་གཅིག་དགོས་རེད། ཨ་ནི་དོན་གྱི་སྐྱོན་དང་བྲལ་བ་གཅིག་དགོས་རེད། དེའི་སྒང་ལ་ཡན་ལག་གཉིས་ལྡན་གཅིག་དགོས་རེད། ད་སྒྲ་ཡི་སྐྱོན་དང་བྲལ་བ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ལབ་ན། དཔེར་ན། སྒྲུབ་ངག་བཀོད་ཡོང་དུས་ཙམ་པ། ཨ་ནི། གང་སྒྲུབ་ངག་དེ་གིས་ཨ་ནི། མར་བརྗོད་ཡོང་དུས་ཙམ་པ། ཅིག་གི། ཅིག་ད་སྒྲུབ་ངག་དེ་གིས། ཅིག་གི་ཕྱོགས་ཆོས་བརྗོད་ཡ་དང་ཨ་ནི་རྗེས་ཁྱབ་བརྗོད་ཡ་ཁྱབ་པ་བརྗོད་ཡ་གཉིས་བརྗོད་ཀྱི་ཡོད་རེད། དེ་གིས་དེ་མར་བརྗོད་ཡོང་དུས་ཙམ་པ། ཨ་ནི་ལྷག་བཅས་ཀྱི་སྐྱོན་མེད་པ་ཅིག་དགོས་ཀྱི་ཡོད་རེད། སྐབས་རེ་ཡང་ཚུལ་གསུམ་བརྗོད་པ་གང་ཞིག་ཚུལ་གསུམ་ལས་ལྷག་པའི་ལྷག་མ་ཅིག་བརྗོད་སོང་ན་ཡང་ལྷག་པའི་སྐྱོན། ཡང་ཚུལ་གསུམ་བརྗོད་དགོས་པ་ལ་དེ་གྱད་དེ་ཁྱོན་ནས་མ་བརྗོད་པ་བྱས་ནས་ཆད་སོང་ན་ཆད་པའི་སྐྱོན། དེ་འདྲ་ཡིན་ཙང་ལྷག་བཅས་ཀྱི་སྐྱོན་གཉིས་དང་བྲལ་བའི་སྒོ་ནས་བརྗོད་དགོས་རེད། དེ་མ་བརྗོད་པ་བྱས་ལྷག་བཅས་ཀྱི་སྐྱོན་དང་བཅས་ནས་བརྗོད་སོང་ན་སྒྲ་ཡི་སྐྱོན་ཟེར་དགོས་རེད་ད། བྱས་ཙང་སྒྲ་ཡི་སྐྱོན་ཟེར་དེ་དེ་བཞག་ནས་དེ་དང་བྲལ་བ། བློ་ཡི་སྐྱོན་ཟེར་ཡ་དེ། སྒྲུབ་ངག་བརྗོད་པ་པོའི་གང་ཟག་དེ་གིས་གང་བརྗོད་ཡག་གི་སྒྲུབ་ངག་གི་བརྗོད་ཡག་གི་དོན་དག་ཅིག་ཡོད་རེད་བ། དེ་སྔ་རྒོལ་གྱིས་ཚད་མས་རྟོགས་པ་ཅིག་དགོས་རེད། སྔ་རྒོལ་ཁོ་རང་གིས་ཤེས་ཀྱི་མེད་པ་ཡིན་ན། ཨ་ནི་ཡང་སྔ་རྒོལ་གྱི་རྒྱུད་ལ་དེ་རྟོགས་པའི་བློ་དེ་མེད་པ་ཡིན་དུས་བློ་ཡི་སྐྱོན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་བློ་ཡི་སྐྱོན་དང་བྲལ་བ་ལ་སྔ་རྒོལ་གྱི་སྒྲུབ་ངག་དེ་གི་དོན་དེ་ཚད་མས་ངེས་པ་ཅིག་དགོས་ཀྱི་རེད། ད་གསུམ་པ་དེ་ག་རེ་ཟེར་ན། སྒྲ་བྱས་བློ་བྱས་དོན། ད་སྒྲུབ་ངག་དེ་ལ་ཡ་ཨ་ནི་ཏག་ཏག་ཁོ་རང་ཅིག་གི་སྒྲུབ་ངག་དེ་གི་གང་བསྟན་པའི་དོན་དག་ཚུལ་གསུམ་པོ་དེ་དོན་ལ་ཡ་ཡོད་དགོས་རེད། དོན་ལ་ཚུལ་གསུམ་དེ་ཚང་མེད་པ་ཡིན་ན་ཡང་དོན་གྱི་སྐྱོན་ལབ་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྒྲུབ་ངག་དེ་ལ་ཡ་སྒྲ་བློ་དོན་གསུམ་གྱི་སྐྱོན་དང་བྲལ་བ་གཅིག་དེའི་སྒང་ལ་ཡན་ལག་གཉིས་དང་ལྡན་པ་ཞེས་པའི་ཡན་ལག་གཉིས་དེ་ལ་ཕྱོགས་ཆོས་བརྗོད་པའི་ཡན་ལག་གཅིག་དང་ཁྱབ་པ་བརྗོད་པའི་ཡན་ལག་གཅིག་བྱས་ཙང་སྒྲུབ་ངག་གི་བརྗོད་ཡག་གི་བརྗོད་བྱ་ནང་ལ་ཕྱོགས་ཆོས་གཅིག་དང་ཁྱབ་པ་བརྗོད་པ་གཅིག་ངེས་པར་དགོས་རེད། འོ་དེ་འདྲ་ཡིན་པ་ཡིན་དུས་སྒྲུབ་ངག་ཡང་དག་ཟེར་ཡ་དེ་ལ་ཁྱད་ཆོས་ལྔ་དེ་གྱད་དེ་ཚང་དགོས་ཀྱི་འདུག་ད་འདིའི་སྒང་ལ་ཡ། ཨ་ནི་ད། སྒྲུབ་ངག་ཡང་དག་གི་ནང་ལོགས་ལ་ཡ་ཆོས་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་ཟེར་གཉིས་ཡོད་རེད། དཔེར་ན་ཆོས་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་ལབ་པ་ཡིན་པ་ཡིན་ན། དཔེ་བཞག་པ་ཡིན་པ་ཡིན་ན། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་ཨ་ནི་བུམ་པ་བཞིན་སྒྲ་ཡང་བྱས་སོ་ཟེར་ནས་དེ་འདྲའི་འདྲ་པོ་ཅིག་ཨ་ནི་བརྗོད་ཡོང་དུས། དེ་འདི་ནང་ལ་ག་རེ་སླེབས་ཀྱི་འདུག་ཟེར་ན། གང་བྱས་ན་མི་རྟག་པ་ཡིན་པས་ཁྱབ། དེ་ག་རེ་ཟེར་ལབ་ན། བྱས་པ་ཅིག་ཡིན་ཚར་བའི་གཞུག་གུ་ལ། མི་རྟག་པ་ཡིན་དགོས་ཀྱི་རེད། གང་བྱས་ན་མི་རྟག་པ་ཡིན་པས་ཁྱབ། དེའི་དཔེ་མཚོན་དེ་ལ་དཔེར་ན། ཨ་ནི་སྒྲ། དཔེར་ན་བུམ་པ་བཞིན། བུམ་པ་དེ་དཔེ་ལ་བཀོད། དེ་དཔེ་ལ་བཀོད་ནས་དེའི་གཞུག་གུ་དེ་ལ་ཡ་ཨ་ནི་ཕྱོགས་ཆོས་བརྗོད་ཡོང་དུས་སྒྲ་ཡང་བྱས་སོ། བྱས་ཙང་སྒྲ་ཡང་བྱས་པ་རེད། དེ་ཡིན་ཙང་མི་རྟག་པ་ཡིན་དགོས་ཀྱི་རེད་བ། སྒྲ་ཡང་བྱས་སོ། འོ་ད་དེ་འདྲས་བརྗོད་སོང་ན་ཆོས་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་ཟེར་ཡ་དེ་དཔེ་མཚོན་བཤད་པ་ཡིན་ན། གང་རྟག་ན་མ་བྱས་པས་ཁྱབ། དཔེར་ན་ཨ་ནི་འདུས་མ་བྱས་ཀྱི་ནམ་མཁའ་བཞིན། སྒྲ་ནི་བྱས་སོ། དེ་འདྲ་ཅིག་གོ། དེ་ཟེར་དུས་ཕ་གི་ཆོས་མི་མཐུན་སྦྱོར་གྱི་སྐབས་ལ་ཨ་ནི་ཕ་གི་མི་མཐུན་གྱི་ཕྱོགས་མི་རྟག་པའི་ལོག་ཕྱོགས་རྟག་པ་བཞག་ནས་རྟག་པ་ཡིན་པ་ཡིན་ན་ཨ་ནི་མ་བྱས་པ་ཡིན་དགོས་ཀྱི་རེད། གང་རྟག་ན་མ་བྱས་པ་ཡིན་དགོས་རེད། དེའི་དཔེ་དེ་ལ་ཡང་དཔེར་ན་འདུས་མ་བྱས་ནམ་མཁའ་ལྟ་བུ་དེ་རྟག་པ་ཡིན་ཙང་མ་བྱས་པ་རེད་པ་ཟེར་ཡ་འདྲ་རེད་བ། གང་རྟག་ན་མ་བྱས་པས་ཁྱབ། ད་དེའི་དཔེ་མཚོན་དེ་ལ་སྒྲ་ནི་བྱས་སོ། དེ་ལ་ཡང་སྒྲ་ཡང་བྱས་སོ་ཟེར་ཡང་སྒྲ་བཅུག་མ་རེད། སྒྲ་ནི་བྱས་སོ་ལབ་དགོས་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེ་འདྲའི་དེ་ལ་ཡང་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་དེ་ཟེར་ཡོང་དུས། སྒྲུབ་ངག་དེ་ལ་ཡང་ཆོས་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་གཅིག་དང་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་བྱས་ནས་ཨ་ནི་གཉིས་དེ་འགྲིག་པ་བྱས། ད་སྒྲུབ་ངག་ཡང་དག་དེ་ལ་ག་ས་སྒྲུབ་ངག་དེ་ལ་སྒྲུབ་ངག་ཡང་དག་བྱས། སྒྲུབ་ངག་ལྟར་སྣང་ཟེར་དུས་ཙམ་པ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་བསྒྲུབ་བྱ་གང་ཞིག་སྒྲུབ་པའི་ཆེད་དུ་རྟགས་ཚིག་ཅིག་བརྗོད་པ་ཡིན་པ་ལ། དེ་འདྲའི་གི་རྟགས་ཚིག་བརྗོད་པ་དེ་གིས་ཨ་ནི་གོང་དུ་བཤད་པའི་སྒྲ་བློ་སྐྱོན་གསུམ་དང་བྲལ་བ་ཡང་མེད་བསྡད་མཁན། ཨ་ནི་ཡན་ལག་གཉིས་མ་ཚང་བསྡད་མཁན་དེ་འདྲའི་གི་ད་སྒྲུབ་ངག་གི་རིགས་གང་ཡིན་པ་དེ་སྒྲུབ་ངག་ལྟར་སྣང་ནང་ལ་འགྲོ་གི་ཡོད་རེད། བྱས་ཙང་འདི་ཟེར་དུས་ཙམ་པ་ད་སྒྲུབ་ངག་ཟེར་ཡ་དེ་གི་ཨ་ནི་རྩ་བའི་གི་ད་ཁོག་འདྲ་པོ་དེ་ད་དེ་འདྲ་ཅིག་རེད་ཤག་ད་གལ་ཆེ་ཤོས་འདྲ་པོ་དེ་ག་རེ་རེད་ལབ་ན། ད་གིན་ཞུས་པ་ནང་བཞིན་བྱས་ནས། སྒྲུབ་ངག་འདི་གི་བྱེད་ལས་ཅིག་དགོས་རེད། ད་བྱེད་ལས་ཟེར་ཡོང་དུས་སྒྲུབ་ངག་འདི་བཀོད་ནས་བྱ་བ་ཅིག་བྱེད་དགོས་རེད་བ། ད་སྒྲུབ་ངག་གི་བྱ་བ་འདི་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ད་གིན་ཞུས་པ་ནང་བཞིན་སྒྲུབ་ངག་བཀོད་མཁན་དཔེར་ན་ང་རང་ཚོ་རྩོད་པ་རེ་ཞིག་རྒྱག་པའི་སྐབས་ལ་སྔ་རྒོལ་དང་ཕྱི་རྒོལ་གཉིས་ཡོད་རེད་བ། ད་དཔེར་ན་སྔ་རྒོལ་ཟེར་མཁན་དེ་གིས་ཕྱི་རྒོལ་གྱི་མི་དེ་ལ་ཡ་ད་ཕྱི་རྒོལ་དེ་གིས་ཨ་ནི་སྒྲ་དེ་ཕལ་ཆེར་རྟག་པ་མིན་འགྲོ་མི་རྟག་པ་ཡང་མིན་འགྲོ་བསམ་པའི་དེ་འདྲའི་ཐེ་ཚོམ་ཟ་བསྡད་པའི་སྐབས་ལ་ཨ་ནི་གཞི་ནས་ཨ་ནི་རྟགས་གསལ་མར་བཀོད་ནས་ཨ་ནི་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་ཨ་ནི་སྒྲ་ཡང་བྱས་སོ་དེ་འདྲའི་འདྲ་པོ་ཅིག་བཀོད་ན། ཨ་ནི་ཁོའི་བསམ་བློ་ནང་ལ་ཨོ་ད་གང་བྱས་པ་ཡིན་ན་མི་རྟག་པ་ཡིན་དགོས་ཀྱི་རེད་ད། དཔེར་ན་ཨ་ནི་བུམ་པ་བཞིན་ཟེར་ནས་བུམ་པ་དཔེ་ལ་ཡ་བཀོད་སོང་། ད་དེ་འདྲའི་ལབ་པ་ཡིན་ན་ཕལ་ཆེར་སྒྲ་དེ་རྟག་པ་ཡིན་ས་རེད་བསམ་པ་དེ་གཡུག་བཞག་ནས་ད་ཕལ་ཆེར་སྒྲ་དེ་མི་རྟག་པ་ཡིན་ས་རེད་ཟེར་ནས་བསམ་དགོས་ཀྱི་འདུག་བྱས་ནས་གང་ལྟར་སྒྲུབ་ངག་དེ་ལ་བརྟེན་ནས་ཕ་རོལ་པོའི་རྒྱུད་ལ་སྒྲ་རྟག་གམ་མི་རྟག་སྙམ་པའི་ཐེ་ཚོམ་ཟ་བསྡད་ཀྱི་རིགས་དེ་ཨ་ནི་སྒྲུབ་ངག་དེ་གིས་བཀག་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་བཀག་ནས་བསྒྲུབ་བྱ་རྟོགས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྒྲུབ་ངག་གི་བྱེད་ལས་འདྲ་པོ་དེ་ཨ་ནི་གཙོ་བོ་མཐའ་གཉིས་འཛིན་གྱི་ཨ་ནི་ལོག་རྟོག་ཟློག་པ་དང་ཨ་ནི་ཚུལ་གསུམ་བདེ་བླག་ཏུ་དྲན་ཐུབ་པ་དང་དེ་འདྲའི་གི་ཆེད་དུ་ཨ་ནི་སྒྲུབ་ངག་དེ་བཀོད་དགོས་ཡོད་རེད་ཟེར་འདུག་གསུངས་པ་རེད། ད་འདུག་བྱས་ནས་ད་སྙིང་པོ་འདྲ་པོ་ཅིག་ད་མདོར་བསྡུས་ར་བྱས་ནས་སྒྲུབ་ངག་དེ་དེ་འདྲ་ཅིག་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་ཚེག་ཨེ་ཤེ་ཡ། དེ་བཞིན་ཤི་ཙང་ཀྲི་ཡེ་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ཀློག་ཏུ་གཟིགས་རོགས་གནང་། བོད་ཟླ་དྲུག་པའི་གནམ་གང་དང་སྤྱི་ཟླ་9་པའི་ཚེས་1་རེས་གཟའ་ཕུར་བུ་སྔ་དྲོ་ཆུ་ཚོད་6་དང་སྐར་མ་36་བར་རིམ་གྲོ་ཟླ་སྐར་བཀག་འབྱུང་འཕྲོད་ཆུ་ཀླུང་འབྱུང་འཕྲོད་ངན་པའི་དགའ་སྤྱོད་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། སྔ་དྲོ་ཆུ་ཚོད་6་དང་སྐར་མ་36་གི་རྗེས་སུ་རིམ་གྲོ་ཟླ་སྐར་ཆུ་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་པོ་ཡོད་ན་ཡང་སྤྱིའི་གནམ་སྒོ་ཁེལ་བའི་དགའ་སྤྱོད་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ཡིན་ན་ཡང་རབ་ཏུ་བྱུང་བ་དང་དབང་བསྐུར་བ་ལྷ་གསོལ་དང་རླུང་རྟའི་དར་ལྕོག་བཙུགས་པ་མེ་བཟའ་གཏར་སྲེག་བྱེད་པ་སྟོན་ཆོས་རྩོམ་པ་སོགས་རྩོམ་གྱི་རིགས་སུ་འགོ་འཛུགས་བྱེད་པར་ཡིན་ན་བཟང་པོ་ཡོད། དེ་ལྟར་གནང་བ་ཡིན་ན་འགྲིག་གི་ཡོད། ལྷག་པར་དུ་དེའི་ཉིན་ཉི་མ་གཟའ་འཛིན་ཁེལ་བས་ཉི་འཛིན་སོ་སོའི་གནས་སྡོད་བྱེད་སའི་ས་གནས་ནས་མཐོང་མིན་ལ་མ་ལྟོས་པར་དཀར་ཕྱོགས་དགེ་བའི་ལས་ཀ་སོགས་གནང་བ་ཡིན་ན་དགེ་བའི་རྒྱུ་རུ་ཁྱད་དུ་འཕགས་པ་ཡོད། ནམ་རྒྱུན་ལྡན་དུ་དགེ་བའི་ལས་བྱས་པ་དང་ཚེས་བཟང་དུས་བཟང་སོགས་དགེ་བའི་ལས་བྱས་པ་ཁྱད་པར་ནི་འདི་སྐད་གསུངས་ཡོད། དགེ་རྒྱས་དུས་བཟང་དཀྱུས་མ་ཡང་། བརྒྱ་འགྱུར་ཉི་འཛིན་བྱེ་བ་བདུན། ཉི་འཛིན་བྱེ་བ་འབུམ་གསུམ་པས། རྒྱལ་བའི་མདོ་རྒྱུད་དུ་མར་གསུངས། དེ་ཕྱིར་བློ་གྲོས་ལྡན་རྣམས་ཀུན། བསྐྱེད་རྫོགས་ལྡང་འཇུག་སྒོམ་བཟླས་དང་། ཕྱག་མཆོད་སྦྱིན་གཏོང་སྲོག་བླུ་སོགས། རྣམ་དཀར་དགེ་བར་བརྩོན་པར་ཞུ། གཞན་ཡང་འདིའི་ཉིན་མར་ངོའི་གསོ་སྦྱོང་འཁེལ་བའི་རབ་བྱུང་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན་པས་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།